དག་པ་རབ་འབྱོར་ཞིང་། བཀོད་པ་རབ་རྫོགས་བདེ་བ་ཅན་གྱི་ཞིང་། རང་ཉིད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། ཞལ་གཅིག་ཕྱག་གཉིས་མ་གསེར་ཁྲི་དང་འཛིན། ཞབས་གཉིས་འདོར་ཐབས་ཕྱག་ཟུང་ནམ་མཁར་གཟིགས། དེ་ཡི་ཁོང་བའི་རྩ་བར་མ། འབུམ་ཕྲག་ཟླ་ཉིར་བརྩམས་པ་ལ། སྟོང་གསུམ་འོད་ཀྱི་དབུས་ཀུན་ཅན། ཡར་སྣེ་ཚངས་བུག་གནས་སུ་ཧར། མར་སྣེ་ལྟེ་འོག་ཟུག་པ་ཡིས། སྙིང་གར་ཚུར་གྱིས་བཅད་པའི་དང་། རླུང་གི་ཐིག་ལེ་ལྗང་གུའི་དབུས། རུས་པ་ཧྲཱིཿ་ཡིག་དམར་པོ་གསལ། སྤྱི་བོར་ཁྲུ་གང་ཙམ་གྱི་སྟེང་། སངས་རྒྱས་སྣང་བ་མཐའ་ཡས་ནི། མཚན་དཔེ་རྫོགས་པའི་ཕུང་པོ་གསལ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། ཨེ་མ་ཧོ། ནི་རང་སྣང་དོན་གྱི་འོག་མིན་ན། ཡི་དྭགས་ཀྱི་འཇའ་གུར་འཁྲིགས་པའི་ཀློང་། སྐྱབས་ཀུན་འདུས་རྩ་བའི་བླ་མ་ནི། ཨོ་ད་དེ་རིང་འདི་ནས་ས་ཡོམ་བརྒྱབ་པའི་སྐད་ཅིག་དེ་མ་ཐག་ཏུ་མ་གཞི་འདི་ལ་ཡི་ས་ཡོམ་ཆུག་ཙི་ཅིག་བརྒྱབ་སོང་། ཡིན་ན་ཡང་འདི་ལྟར་ཆེན་པོ་ཅིག་ག་ཡི་བརྒྱབ་མ་སོང་ཁོ། དེ་ནི་དེ་གི་ཟུར་ཙམ་ཅིག་ཡིན་པ་འདྲ། དེ་ནས་གནས་ཚུལ་རྣམས་ཕར་ལྟ་དུས་ཙམ་པ་བོད་ལ་བརྒྱབ་པ་རེད་ཟེར་ཏེ་བོད་ག་ནས་བརྒྱབ་པ་རེད་ཟེར་དུས་ཙམ་པ། དེ་ནི་དིང་རི་ཁུལ་དེ་ཞེ་དྲག་རང་ལབ་གི་མི་འདུག་གཞིས་ཀ་རྩེ་ལ་བརྒྱབ་པ་རེད་ཟེར། དེ་འདྲའི་འདྲ་ཞིག་མི་ཤེས། གནས་ཚུལ་ནང་ལ་མི་འདུག་དེ་ཡིན་དུས་ནི་གཞིས་ཀ་རྩེ་ཟེར་དུས་ཙམ་པ་དེ་ནི་ད་ང་ཚོ་དེ་ཕྱོགས་དེ་པ་ཚང་མ་ལ་ད་ཐོ་ཕོག་བྱུང་ཡོད་ཀྱི་རེད་བསམ། དེ་ཡིན་ན་ཡང་སེམས་ཁྲལ་བྱས་ཆོ་ག་འདྲ་ཟེར་དགོས་རེད། ཅིག་སྐྱབས་འཇུག་འདྲ་བྱས། ཨ་ནི་སྒྲོལ་མ་འདྲ་འདོན་གང་དྲག་ཅི་དྲག་བྱས་པ་མ་གཏོགས། ཨ་ནི་ཅིག་གནས་ཚུལ་ཕར་ཁ་གསལ་ཁོག་གསང་འདྲ་པོ་ཅིག་སུ་གཅིག་ལ་དེ་བཏང་ཐུབ་མ་སོང་། ད་ཅིག་མི་མང་ཡོངས་རྫོགས་ལ་དཔེ་འོ་བརྒྱལ་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལ་ངས་ད་ལྟ་རྒྱ་ཆེ་ཅིག་ག་ཡེ་ཞུ་ཡ་མི་འདུག་སྟེ། ཚང་མ་ལོ་ལ་དཔེ་གདུང་ཤུགས་གཅིག་སྒྲིལ་འདྲ་པོ་བྱས་ནས། ཨ་ནི་ཅིག་ཚང་མ་ལོ་གི་གཅིག་ཕན་གཅིག་གྲོགས། འོ་ད་སྲིད་གཞུང་གི་ཕྱོགས་ནས་ལྟ་རྟོག་དང་གང་ཅིའི་ཐོག་ནས་ཡག་པོ་ཡོད་ཀྱི་རེད་བསམ་པའི་ཡིད་ཆེས་དང་། དེ་ནས་བློ་ཁེལ་ཡོད། ཡིན་ན་ཡང་ད་ང་རང་ཚོའི་ནང་ཚགས་ནས་ཕར་ཚུར་གཅིག་ཕན་གཅིག་གྲོགས་དང་། དེ་ནས་དཔེ་གང་ལ་གང་ནུས་ནུས་ཀྱི་གང་ནུས་གང་ལྕོགས་ཀྱི་ཚུལ་དུ་གང་དྲག་ཅི་དྲག་གནང་རོགས་གནང་ཞུ་ཡ་གཅིག་དང་། ང་རའི་ཕྱོགས་ནས་ཡིན་ན་ཡང་ད་བསྟན་པ་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་ཞུ་མཁན་ཅིག་ཡིན་པ་དང་། ལྷག་པར་དུ་ད་དོན་བརྒྱུད་དཔལ་ལྡན་འབྲུག་པའི་ཨ་ནི་ཅིག་གི་མི་སེར་དགོན་པ་དང་དགོན་ཁག་ད་མང་པོ་ཅིག་ཡོད་པ་ཡིན་པ་ཡིན་སོང་ཙང་། དིང་རི་མངའ་ཁུལ་ཡ་ད་དེའི་ས་ཁུལ་དེ་པ་མང་པོ་ཅིག་ཡོད་པ་ཡིན་དུས། དེ་གའི་དེ་ཚང་མ་ལ་དེ་ནས་ད་གདུང་ཤུགས་མཉམ་སྐྱེད་ཀྱི་ཐོག་ནས་ང་རང་གི་ཕྱོགས་ནས་ཅིག་སྐྱབས་འཇུག་བྱེད་ཡ་དང་། གང་དྲག་ཅི་དྲག་ད་ང་རའི་ཕྱོགས་ནས་གང་ནུས་ཀྱིས་བྱས་ཆོག་པ་དེ་འདྲ་ཡིན། འོ་དེ་འདྲས་བྱས་ནས་དེ་ནི་དཔེ་ད་ལྟ་བྱས་དང་བྱེད་བཞིན་པ་ཡིན་ལ། ད་རུང་ཡིན་ནའི་བྱས་ཆོག་པ་དེ་འདྲས་ཡིན་པས། འདི་འཕྲིན་ཡིག་ཟེར་ན་ཡང་མི་འདུག་སྐད་འཕྲིན་འདི་ཕར་ཁོང་ཚོ་ལ་ཡང་འབྱོར་བ་ཅིག་བྱུང་ན་བློ་བདེ་བ་ཡོང་བ་བསམ། ང་རའི་ཕྱོགས་ནས་ད་བསམ་པ་རྣམ་དག་འདྲ་པོ་འདུག་ཟེར་ཡིན། ད་ཚེ་འདི་དང་ཕྱི་མ་ཚང་མས་སྐྱབས་འཇུག་ངས་གང་ཡོང་ཅི་ཡོང་གི་བྱས་ཆོག་གི་རེད་ཟེར་ནས་སྙན་སེང་ཞུ་ཡ་འདུག་ཟེར་ཡིན། ཐུགས་རྗེ་ཆེ། མཆོད་མེ་དང་མཆོད་མེ་གི་ཞལ་འདེབས་དང་། དེ་ནས་ད་གསོལ་འདེབས་ཞལ་འདེབས་དེ་མི་འགྲོ་ཡིན་ཨ། འགའ་རྒྱང་ཐོན་དེ་གོ། ཡང་འགའ་དེ། ཨ་ནེ་ལགས་དེ་ཡིན་ན། ཨ་ནེ་ལགས་ཡིན་ན་ཤེས་ས་མ་རེད་ཁོ། ཨོ་ད་ཟེར་གི་དེ་རེད། ཨོ་ད། 等他摇出嘛，对，等他摇出就。 让他们一个人出来拿。 不要打扰他们，你放到这里就可以了，好不好？ 我们跟着他走是吧？我们跟着他走。 དེ་དང་གང་གི་དེ་ནང་ལ་ཡོད་ན། ཚང་མ་དེ་ན་ཡོད་ཟེར་ལེ། ཡོད་མ་རེད་ཟེར། ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་མཉམ་པོ་ཤུགས་རྒྱབ། ང་ཚོ་བསྔོ་བ་སྨོན་ལམ་ག་ཚོད་ཁ་ལ་རྒྱབ་ཡོད། ཨོ་གོ་ལ། སེམས་ཁྲལ་མ་གནང་ཨ། སེམས་ཁྲལ་མ་གནང་ཨ། ལགས་སོ། དེ་ནས་སེམས་པའི་ཁེར་ཙམ་ཅིག་ཡིན་ལ། སེམས་པའི་ཁེར་ཙམ་ཅིག་ཡིན་ལ། ལགས་སོ་ལགས་སོ་ལགས་སོ། མཆོད་མེ་དེ་ཚོ་ཞལ་འདེབས་གང་ལ་ཅིག་རྒྱབ་ལ་ཅིག་བཞག་བཞག་ཡོད་ལ། སེམས་ཁྲལ་མ་གནང་ཨ་ལ། སེམས་ཁྲལ་མ་གནང་ཨ་ལ། ང་ཚོས་ག་ཚོད་ག་ལ་བསྔོ་བ་སྨོན་ལམ་རྒྱབ་ཡོང་ཨ་ལ། སེམས་ཁྲལ་མ་གནང་ཨ་ལ། སེམས་ཁྲལ་མ་གནང་ཨ་ལ། གང་ག་ན་ཡོད་ན་ཚོ་དུས་ཐུང་ཐིག་ན་སྤོ་གུ་ནང་མི་སོང་མེད་པ་རེད། ཨ་བུ། ཨ་ད་རེད། ཨ་ད་རེད། འདི་མཆོད་མེ་འདི་ཆེ་སོང་། མཆོད་མེ་ཞལ་འདེབས་ན་ཡོད་ལ། མཆོད་མེ་ཞལ་འདེབས་ན་ཡོད་ལ། ད་དེ་ནི་མ་བྱིན་འགྲོ་ད། ང་ཚོ་དེ་ནི་མ་བྱིན་འགྲོ་ན། དེ་ན་མཆོད་མེ་ཞལ་འདེབས་དེ་ཚོ་ད་ཅི་པ་རེད། དེ་ན་ཨ་བུ་དེ་ལ་ཤ་ཚ་མི་ལྔ་ཨེ། མི་ལྔ་ཐོན། ཁྱིམ་ཚང་གཉིས་ལ། ཁྱིམ་ཚང་རེ་རེ་ལ་ཁྱིམ་ཚང་གཉིས་གཉིས། དེ་ཚོ་གང་གི་ལོ་ང་ཚོ་གི་ད་བོད་རིགས་སྤུན་ཟླ་ཚོ་ཚང་མ་ལོ་གི་སེམས་པའི་ཁེ་ཏོག་ཙམ་ཅིག་ཡིན། ཨ་ནི་དེའི་སྒང་ལ་500་དོན་དག་500་ཅིག་བསྡོམས་1000་ཅིག་ར། 1000་ཡིན་ལ་ཨ་ནི་ང་ཚོ་གང་ལོ། དེ་ཕྱེ་མ་ཕྱེ་མ་དེ་ཡོད་ཕྱེ་མ་དེ་གི་ཕྱེ་མ། ལས་ཟེར་ལ། ཕྱེ་མ་དེ་དེ་རོ། ཁྱིམ་ཚང་གཉིས། ཁྱིམ་ཚང་གཅིག་ནང་ལ་མི་གཅིག་ཡོད་པ་གཅིག་ནང་ལ་མི་གཅིག་མི་བཞི་བྱས་ཏེ་འོ་མ་ཐུག་པ་ཡོད། ད་ཁྱེད་རྣམ་ཚོ་ང་ཚོ་དང་ཁ་སང་གནང་རོགས་གནང་། སེམས་པའི་ཁེ་ཙམ་ཅིག་ཡིན་ལ། ང་ཚོ་གང་ལ་སེམས་པའི་ཁེ་ཙམ་ཅིག་ཡིན། དེ་ནས་ཅི་གནང་རོགས་གནང་། སེམས་པའི་ཁེ་ཡིན། སེམས་ཁྲལ་མ་གནང་རོགས་གནང་། ང་དེ་ནས་ཨ་མ་ལགས་སེམས་ཁྲལ་མ་གནང་རོགས་གནང་། དེ་ཚོ་གང་ལ་སེམས་པའི་ཁེ་ཙམ་ཅིག་ཡིན། དེ་རེ་རེ་ཕུལ་རོགས་གནང་། སྐུ་མཁྱེན། སེམས་ཁྲལ་མ་གནང་ཨ་ལ། ང་ཚོ་དེ་དུག་ལོག་དང་དུག་ལོག་དང་མཆོད་མེ་ཞལ་འདེབས་དེ་དུས་སེམས་པའི་ཁེ་ཅིག་ཡིན། ཁ་ཅིག་སེམས་པའི་ཁེ་ཡིན། སེམས་ཁྲལ་མ་གནང་རོགས་ཨ་ལ། དགོང་མོ་ང་དེ་ཚོ་ཅིག་ཡིན། དགོང་མོ་མ་གནང་ད་སེམས་ཁྲལ་མ་གནང་ཨ་ལ། ད་དེ་ཚོ་ད་དངོས་གནས་ན་ང་ཚོ་ཁ་ཆེ་རེད། ཁ་ཆེ་ཡོད་མ་རེད་ལ། ཁ་ཆེ། ཨ་ཅག་རེད་ན་ཨ་ཅག་ད་ནི། ཨ་ཅག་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 དེ་ཕེབས་དང་། ཨ་ཅག་ད་ནང་ཤོག་གི། དེ་སྒོར་མོ་1000་ཅིག་ཡོད་ཨ་ཅག་སེམས་པའི་ཁེ་ཡིན་ཨ་མགོ་མ་དངུལ་ཨ་ཨ་ཅག་ཨ་མགོ་མ་དངུལ་ཨ། ང་ཚོས་ག་ཚོད་ག་ལ་བསྔོ་བ་སྨོན་ལམ་རྒྱབ་ཡོང་གོ་དེ་མཆོད་མེ་མཆོད་མེ་ཕུལ་ཡ་ཡིན་ལ་སེམས་ཁྲལ་མ་བྱེད་ཨ་ཨ་ཅག་སྐུ་མཁྱེན། སེམས་ཁྲལ་མ་བྱེད་ཐུགས་རྗེ་ཆེ་ཨ་ཅག་མ་དངུལ་ཨ་སྐུ་མཁྱེན་ཨ་མགོ་ཨ་ཅག་ང་ཚོ་མཉམ་པོ་ལ། ཨ་མགོ་ཨ་ཅག་ལ་མ་དངུལ་ཨ། སྐུ་མཁྱེན་ང་ཚོ་གང་ག་ལ་སེམས་པའི་ཁེ་ཅིག་ཡིན་སེམས་ཁྲལ་མ་བྱེད་ཨ་ག་ཚོད་ག་ལ་བསྔོ་བ་སྨོན་ལམ་རྒྱབ་ཨ་མགོ་ཨ་ཅག་འོ་ཐུགས་རྗེ་ཆེ། ཆོས་རྒྱབ་ཤོག་ཨ་ཨ་ཅག་ཨ་མགོ་སོ་སོའི་གཟུགས་པོ་བཅའ་ཁ་བྱེད། ད་དེ་ནས་མར་འགྲོ། 1000་1000། ཨ་ནི་ན་མོ་ཨ་འདི། དེ་རེད་གཅིག་པ་དེ་ར་གཅིག་པ་དེ་ར། མཆོད་མ་མཆོད་མ། ཞེས་པའི་ཐ་མ་ངེས་པ་འཆི་བ་ཡིན། མཁའ་འགྲོ་ཅན་ལ་ཅུང་ཟད་འདུག་མེད། སྐྱེ་བོ་འགྲོ་ལ་ཕན་པ་དམ་པའི་ཆོས། ཁམས་གསུམ་འཁོར་བ་འཁྱམས་པའི་སྙིང་རེ་རྗེ། འགྲོ་བའི་ཐ་མ་ངེས་པ་བྲལ་བ་ལ། བརྩེ་གདུང་ཅན་ལ་ཅུང་ཟད་འདུག་མེད། སྐྱེ་བོ་འགྲོ་ལ་ཕན་པ་དམ་པའི་ཆོས། ཁམས་གསུམ་འཁོར་བ་འཁྱམས་པའི་སྙིང་རེ་རྗེ། གསོ་བའི་ཐ། བོད་ཟླ་11་གི་ཚེས་པ་10་རྗེ་གུ་རུ་རིན་པོ་ཆེ་གི་དུས་ཆེན་ཁྱད་པར་ཅན་རེད། དེ་ནས་ཚེས་པ་10་དང་རེ་ནས་སངས་རྒྱས་རྒྱལ་པོའི་མི་མང་པོ་ཞིག་སེམས་འཇོག་རྒྱུ་གི་དགེ་རྩ་རྒྱ་ཆེན་པོ་ཞིག་ཡོང་སོང་།